འོ་ད་ཡང་སྲོག་ལུས་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། དོན་དག་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་། དེ་ནས་ཁྲིད་རྐང་རྣམ་པ་དྲུག་གི་སྒོ་ནས་གསལ་བཤད་བྱེད་དུ་ཡོད་པའི་ནང་ནས། ད་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ་དང་། གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ་དང་། གསུམ་པ་འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ་དང་། དེ་ནས་བཞི་པ་མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་གྱི་ཁྲིད་བཤད་པ། དེ་རྣམ་པ་བཞི་པོ་གོང་དུ་འགྲོ་ཚར་ནས། དེ་ནས་དོན་དག་ལྔ་པ། དེ་ནས་བདུད་བཞི་ཅིག་ཅར་དུ་བཅོམ་པར་བྱེད་པའི་ཀུ་སུ་ལའི་ཚོགས་བསགས་ད་གཅོད་དང་ལུས་སྦྱིན་ཟེར་རྒྱུ་ཅན་གྱི་འདི་གི་དོན་དག་བཤད་པ། འོ་ད་དེ་ལ་ཡང་འགའ་ཞིག་ཡན་ཆོད་གོང་དུ་ཞུས་ཚར་ནས། དེ་རིང་སྐབས་སུ་བབ་པ་ནི། དེ་ནས་དེ་ནས་བཟུང་སྟེ་རང་ཉིད་དམིགས་པ་ལ་ནི་གང་པོ་ཡོད་ན་ནི། རང་ཉིད་མ་གཅིག་ཁྲོས་མ་ནག་མོར་གསལ་བའི་གི་ཐུགས་ཀ་ནས་ལས་བྱེད་ཀྱི་ནི། ལས་བྱེད་ཀྱི་མཁའ་འགྲོ་མ་དཀར་སེར་དམར་ལྗང་མཐིང་ག་དེ་ནས་བརྒྱ་སྟོང་གྲངས་མེད་པ་ཉི་ཟེར་ལ་རྡུལ་འཁྲིགས་པ་ལྟ་བུ་ཞིག་སྤྲོས་ནས་གསུངས་པ་རེད། ད་ཁ་སང་གོང་ནས་ཞུས་པ་ནང་བཞིན་ཅན་གྱི་རང་གི་སེམས་ཉིད་དེ་མ་གཅིག་ཁྲོས་མ་ནག་པོའི་སྐུ་ཡར་གྱུར་ཚར་བ་ཕྱག་གཡས་པའི། དེ་ནས་གྲི་གུག་འཕྱར་བ་ཅན་གྱི་ཕྱག་གཡོན་པའི་གི་ནང་ལོགས་ལ་ཐོད་པ་ཁྲག་གིས་གང་བ་བསྣམས་བསྡད་པ་ཅན་གྱི་དེ་འདྲའི་གི་སྐུ། ཁྲོས་མ་ནག་མོའི་གི་སྐུར་ཡར་གྱུར། དེ་གྱུར་ཚར་མཚམས་ལ་ད་རང་གི་རོ་དེ་སྟོང་གསུམ་གྱི་སྟོད་དུ་མཉམ་པ་ཅན་གྱི་ཆེན་པོ་ཚོར་བ་སྟོབས་དང་ལྡན་པ་ཅན་གྱི་ཆེ་བ་ཚོར་བ་སྟོབས་དང་ལྡན་པ་ཅན་གྱི། འོ་ཡ་མཆོད་པ་བྱས་ན་མཆོད་པའི་ཡུལ་ཐམས་ཅད་དགྱེས་ཤིང་ཚིམ་པར་མཉེས་ཐུབ་མཁན་དང་ཚིམ་ཐུབ་མཁན་ཅན་གྱི། འོ་མ་ཀིར་གི། དེ་ནས་ལ། སྦྱིན་པར་བྱས་པའི་གི་ཡུལ་ཐམས་ཅད་ཡང་ཚིམ་ཞིང་དགྱེས་མཉེས་པར་སྤྱོད་ཐུབ་པ་དང་། ངོམས་ཐུབ་མཁན་ཅན་གྱི་དེ་འདྲའི་གི་རང་བཞིན། བར་དོར་འདྲེན་དང་ཐམས་ཅད་ལ་དེ་ནི་ཚེ་རབས་ཐོག་མེད་ནས་དུས་ད་ལྟ་དེ་རིང་ཉི་མ་འདི་ལ་ཐུག་གི་བར་གྱི་ལན་ཆགས་བུ་ལོན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་ཕར་བྱང་ན་ཡང་བསལ་ན་ཡང་བྱང་ཐུབ་མཁན་གྱི། གསོད་ནུས་པའི་རང་བཞིན་ཅན་དུ་དེ་གྱུར་ཚར་མཚམས་ལ་དེ་ནི། མ་གཅིག་ཁྲོས་མ་ནག་པོའི་ཕྱག་གཡས་པའི་གི་དེ་ནི་གྲི་གུག་དེ་ག་ལ་བརྟེན་ནས་མགོ་ཡི་ཐོད་པ་ག་ལ་བོ་རིགས་སུ་ཡར་བཀུག་དེ་ནི་ག་ལ་དེ་ཡང་སྟོང་གསུམ་གྱི་སྟོང་ཆེན་པོ་འདི་དང་མཉམ་དགའ་བར་བྱེད་ཀྱི་སྣོད་ཆེན་པོ་ཅན་དུ་གྱུར། དེའི་ནང་ལ་རང་གི་དེ་ནི་ཤ་རུས་བང་རུས་བཅས་པ་ཐམས་ཅད་ཚང་མ་ཐམས་ཅད་དེ་བསྲེག་སྦྱོང་ཡོངས་སུ་བྱས། དེའི་སྟེང་དུ་སྟེང་ནས་མར་ལ་དེ་ནི། དེ་ནས་ས་བོན་ཨཱཿ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་བདུད་རྩི་བྱང་སེམས་དཀར་དམར་དཀར་པོ་མར་བབས། དེ་ནས་ཐད་ཀར་མི་མགོ་བཞི་པོ་གསུམ་གྱི་སྟེང་དུ་ལ་ད་ཐོད་པ་ཁ་ཡར་ཟེར་ནས་ཡོད་པའི་གི་འོག་ཏུ་ཡེ་ཤེས་ཀྱི་མེ་རང་འབར་དུ་གྱུར་ཅིང་གྱུར་པ། དེ་འདྲའི་ཅིག་ནི་རྣམ་པ་ཅན་དུ་བྱས། ཨ་ཧོམ་གཉིས་པོ་ལ་དེ་ལ་བརྟེན་པའི་གི་དེ་ནི་རིག་པ་ཡེ་ཤེས་ཀྱི་དེ་ནི་བདུད་རྩི་མར་འབབ་པ་དང་། འོག་ནས་དེ་འབར་བྱེད་གྱུར་པའི་རིག་པ་ཡེ་ཤེས་ཀྱི་མེ་ཡར་འབར་བ་དེ་གཉིས་ཀྱི་བར་དུ་ལ་དེ་བཙོ་བསྲེག་ཡོངས་སུ་བྱས། དེ་ཡང་སྐུ་གསུམ་གྱི་ས་བོན་རྣམ་པ་གསུམ་སྟེ་ཨོཾ་ཨཱཿཧཱུྃ་རྣམ་པ་གསུམ་གྱིས་ནི་སྦྱང་སྤེལ། དེ་ནི་སྦྱོར་གསུམ། སྦྱང་སྤེལ་སྦྱོར་གསུམ་གསུངས་པ་ནང་བཞིན་གྱིས་ནི་ཨོཾ་གྱིས་སྦྱང་། ཨཱཿ་གིས་སྤེལ། དེ་ནི་ཧཱུྃ་གིས་དེ་ནི་ཡོངས་སུ་སྦྱོར། ཡུལ་འདོད་པ་ཐམས་ཅད་ལ་ཅི་དང་ཅི་འདོད་པ་ལ་དེ་དང་དེའི་རང་བཞིན་དུ་དེ་ནི་གྱུར་ནུས་པའི་རང་བཞིན་དུ་གྱུར་ནས་དེ་འདྲའི་དམིགས། དེ་དམིགས་ཚར་མཚམས་དེ་ལ་བརྟེན་ནས་ད་ཡར་གྱི་མཆོད་པ་བྱེད་རིང་། མར་གྱི་ལ་སྦྱིན་པ་དངོས་སུ་གཏོང་རིང་། བར་དུ་ལ་ད་ལན་ཆགས་བུ་ལོན་ཐམས་ཅད་དངོས་སུ་འཇལ་རན་དུས། དེ་འཇལ་བྱེད་གྱུར་པའི་གི་དེ་ནི་གང་ཟག་དེ་རང་ལ་དམིགས་པའི་གི་གང་པོ་ཡོད་ན་བསམ་སྟེ་དམིགས་རིམ་འདི་ཚོ་ཐམས་ཅད་གཅོད་ཀྱི་ལུགས་བཞིན་དང་། དེ་ནི་གཅོད་འདོན་གྱི་གྱུར་པའི་སྤྱོད་པ་ཐམས་ཅད་ནམ་རྒྱུན་ཉམས་སུ་ལེན་བསྡད་མཁན་དེ་འདྲ་ཡིན་ན་ནི་གོམས་ཚར་ཡོད་རེད། མཁས་པ་རེད་ཚར་ཡོད་རེད། དེ་མཁས་པ་རེད་ཚར་ཡོད་ན་དེ་ནི་མི་ཤེས་ཀྱི་ཅི་མེད་པ་ཡིན་ཏེ། ད་རང་ཉིད་མ་གཅིག་ཁྲོས་མ་ནག་པོའི་སྐུར་གྱུར་ནས་ཡོད་པའི་གི་དེ་གི་ཐུགས་ཀ་ནས་ཕར་ལ་སོང་སྟེ་ཁྲོས་མ་ནག་པོ་གསལ་བའི་གི་ཐུགས་ཀ་ནས། དེ་ནས་ཕར་ལ་འོད་ཟེར་དཀར་སེར་དམར་ལྗང་མཐིང་ག་རྣམ་པ་ལྔ་ལ་སོགས་པ་ཕར་སྤྲོས། འོད་ཟེར་མཐིང་ག་ལྔ་པོ་ཐམས་ཅད་རང་རང་སོ་སོར་ཡར་གྱུར་ཏེ་ཡེ་ཤེས་ལས་བྱེད་པའི་གི་ཡེ་ཤེས་ཀྱི་མཁའ་འགྲོ་མ། དབུས་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ། ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ་མ། ནུབ་སྣང་མཐའི་རིགས་ཀྱི་མཁའ་འགྲོ་མ། བྱང་དོན་གྲུབ་རིགས་ཀྱི་མཁའ་འགྲོ་མ། མཁའ་འགྲོ་མའི་གི་སྐུ་རྡོ་རྗེ་ཕག་མོའི་གི་སྐུ་མདོག་ཏུ་ཕྱག་མཚན། ཕྱག་མཚན་དུ་ཧ་ལམ་སྣང་སྟོང་འདྲ་བོ་ཅན་གཅིག་གི་སྐུ་མདོག་ཏུ་དཀར་དང་སེར་དམར་ལྗང་ཕྱོགས་བཞི་མཚམས་བརྒྱད་ནས་ཕར་ལ་སྤྲོས་ཡོང་དུས། དེ་ནི་བརྒྱ་སྟོང་གྲངས་མེད་པ་མཁའ་འགྲོ་མ་མང་པོ་ཅིག་ཕར་སྤྲོས། ད་དེ་ཚོ་ཐམས་ཅད་ཅི་རེད་ཟེར་ན། དེ་རྡོ་རྗེ་ཕག་མོ་ཁྲོས་མ་ནག་མོ་ངོ་རང་ཉིད་ད་དཔོན་པོ་ཚུལ་དུ་བྱས། དེ་ནས་སྤྲོས་དགོས་པའི་གི་དེ་ནི་མཁའ་འགྲོ་མ་དཀར་སེར་དམར་ལྗང་མཐིང་ག་དང་བཅས་པའི་བརྒྱ་སྟོང་གྲངས་མེད་པ་སྤྲོས་གང་གི་དེ་ཚོ་ཐམས་ཅད་ད་གཡོག་པོ་དང་འཁོར་ཞབས་ཕྱི་གི་ཚུལ་དུ་བྱས་ནས། མདོར་ན། ད་ལྟ་སྦྱང་སྤེལ་སྦྱོར་གསུམ་གྱི་སྒོ་ནས་ཟ་ཆོག་ཆོག་མཆོད་ཆོག་ཆོག་ཡར་གྱི་མཆོད་པ་ཕུལ་ཆོག་ཆོག་མར་གྱི་སྦྱིན་པ་གཏོང་ཆོག་ཆོག་བྱས་ནས་བཙོ་བསྲེག་སྤེལ་གསུམ་གྱི་དེ་ན་སྦྱང་དགོས་རྒྱུ་ཅན་དེ། ད་མཆོད་པ་བྱེད་པའི་གི་ལས་བྱེད་པ་པོ་གི་དེ་ནི་ལས་ཀ་བྱེད་མཁན་དེ་འདྲའི་ཅིག་དེ་སྨྲས་ཡིན་གསུངས་པ་རེད། གྲངས་མེད་པ་ཉི་ཟེར་ལ་རྡུལ་འཁྲིགས་པ་ལྟ་བུ་ཞིག་བསམ་གྱིས་མི་ཁྱབ་པའི་མང་པོ་ལས། ད་ཡག་གི་མཆོད་པ་ཕུལ་མཁན་ཡིན་ན་མཆོད་པ་དྲངས་མཁན་མང་པོ་དགོས་ཀྱི་རེད། དེ་མེད་ན་ཅི་དེ་ནི་དྲངས་ཚར་ཚོད་ཀྱི་ཡོད་མ་རེད། ག་ཟེར་ན་མཆོད་པའི་གི་གཡོ་དེ་མང་ཐིག་གོ། འོ་མ་གི་སྙིང་རྗེ་གི་མགྲོན་དུ་གྱུར་དགོས་པའི་གི་སྦྱིན་པའི་ཡུལ་གྱུར་པ་ཐམས་ཅད་ལ་ཡང་སྦྱིན་པ་སྦྱིན་མཁན་བྱུང་བ་དེ་ལ་ལས་བྱེད་མཁན་མང་པོ་ཅིག་དགོས་ཀྱི་རེད་མ་གཏོགས་མེད་ན་འཇལ་ཚར་གི་མ་རེད་བ། གང་ཡིན་ཟེར་ན་འཇལ་ས་ཞུ་བའི་གི་ཡུལ་དེ་ནི་ཧ་ལས་པའི་གི་གྲངས་དེ་མང་ཐིག་གོ། ཤི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་དྲིན་ཆེན་ཕ་མའི་གི་ལན་ཆགས་པ་ཤ་སྟག་དེ་མ་ཟད་པ་གི་ཁྱད་པར་དུ་དེ་ནི་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་གི་བར་དུ་གཅོད་པའི་རྐྱེན་འབྱུང་པོ་གདོན་བགེགས་རིགས་སུ་གྱུར་པ་ཐམས་ཅད་ཚང་མ་དེ། དེ་ནི་རང་གི་སྲོག་ལས་གཅེས་པ་ལྷག་པའི་གི་ལྷག་པར་འཛིན་པའི་གི་འོ་གཞན་གྱི་སྙིང་རྗེ་ཆེན་པོའི་དེ་རིང་མགྲོན་དུ་བོས་དགོས་པའི་ཡུལ་ཐམས་ཅད་ལ་ད་ཕར་འཇལ་མཁན་དགོས་ཀྱི་ཡོད་རེད། བར་གྱི་མགྲོན་རྣམས་ཐམས་ཅད་ལ་ཚེ་རབས་ཐོག་མེད་ནས་ད་ལྟར་ཐུག་གི་བར་དུ་བུ་ལོན་ཤོར་ཚད་བུ་ལོན་མྱོང་མཁན་དེ་མང་ཐིག་དེ་བཀོད་ནས་དེ་བུ་ལོན་འཇལ་མཁན་གྱི་ལས་བྱེད་པ་པོ་དེ་མེད་ན་འཇལ་ཚར་དུས་འདྲ་བོ་མེད་པ་ཡིན་དུས་དེ་ཚོ་ཐམས་ཅད་ཀྱི་ལས་བྱེད་པ་པོ་དེ་དེ་འདྲ་བྱས་ནས་ཕར་རང་གི་རང་ཉིད། འོ་ཁྲོས་མ་ནག་མོའི་གི་སྐུ་བྱས་པའི་ཐུགས་ཀ་ནས་ཕར་འོད་ཟེར་དཀར་དམར་མཐིང་གསུམ་གྱི་རྣམ་པ་ཅན་དུ་ཕར་འཕྲོས་དེ་མཁའ་འགྲོ་མའི་ལས་བྱེད་པ་པོ་དེ་འདྲའི་སོ་སོ་གྱུར་སོང་བསམ་ནས་དེ་འདྲ་བྱས་ནས་དམིགས་པ་སྒོམ་གསུངས་པ་རེད། དེ་ནས་དེ་དག་ད་ལས་བྱེད་པ་པོ་གྲ་སྒྲིག་བྱས་ཚར་ཆ་ཚང་རེད་ཚར་དུས། དེ་ནས་དེ་དག་གིས་ནི་ཁམས་གསུམ་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ནི་སྣོད་ཡེ་ཤེས་ཀྱི་ནི་ཀ་པཱ་ལ་ནི་བཅུད་ཟག་མེད་ཀྱི་གི་བདུད་རྩི་གང་བ་རེ་རེ་བཞིན་པས་ན་ནི་ངང་ཞིང་ཚིམ་པར་བསམ་གསུངས་ཏེ། ད་དུམ་བུ་ད་འདི་མཁའ་འགྲོ་མ་ལས་བྱེད་མཁན་གྱི་བསམ་གྱིས་མི་ཁྱབ་པ་དཀར་སེར་དམར་ལྗང་མཐིང་གི་གི་ཚོགས་དང་བཅས་པ་ཐམས་ཅད་བསམ་གྱིས་མི་ཁྱབ་པ་གྲངས་མང་པོ་ཅིག་དེ་ནི་ཕར་སྤྲོད་དགོས་ཡོད་པ་ད་དེ་སོགས་ཐམས་ཅད་རེ་རེ་བཤད་ཡང་། དེ་ནི་འཐུང་ས་གི་སྣོད་དེ་ལ་མི་མགོ་ཀ་པཱ་ལ་གི་ཕུར་ཐ་ལེ་གར་བཤད་པ་ཡིན་ན་ད་དེ་འདྲའི་ཡོད་མི་ཅི། དེ་ཡང་དེའི་ནང་ལ་ཡོད་དགོས་པ་དེ་ནི་ཡེ་ཤེས་དཀར་དམར་གྱི་དེ་ནི་བདུད་རྩི་གི་རྣམ་པར་གྱུར་དགོས་པ་མདོར་ན་རང་གི་ཤ་རོག་གི་བང་རོ་ཤ་ཁྲག་པགས་པ་རུས་གསུམ། ཅི་ཡོད་པ་ཐམས་ཅད་གཞུང་དཔེ་བྱས་ནས་དེ་ན་ཟ་ན་ཟ་ཆོག་ཆོག་འཐུང་ན་འཐུང་ཆོག་ཆོག་བཙོ་སྲེག་བཙོ་སྲེག་གི་ལས་ཤིག་ཚར་དགོས་པ་ཅན་གྱི་དེ་འདྲའི་གི་བདུད་རྩི་གིས་གང་བསྡད་པ་ཅན་གྱི་དེ་ནི་ཟོས་ན་ཟ་བས་གི་རྒྱགས་ཤིང་ཚིམ་ཐུབ་པ་ཅན་གྱི་འཐུང་བས་ན་བཏུང་བས་ངོམས་ཐུབ་པ་ཅན་གྱི་དེ་འདྲའི་གི་རང་བཞིན་གྱིས་དུ་དེ་ནི་མཁའ་འགྲོ་མ་ཐམས་ཅད་ཀྱི་རེ་རེ་གི་ཕྱག་ནས་རེ་རེ་དེ་འདྲ་བོ་ཁོ་ནས་དེ་ནི་མ་གི་གི་དུམ་བུ་སྦྱིན་པ་བྱེད་སའི་གི་ཡུལ་ནི་ཐམས་ཅད་གལ་ཆེ་བ་དང་ཤ་ཚ་སྙིང་རྗེ་ལྟོ་མི་རག་མཁན་གྱི། ཚུད་པར་དཀའ་བ་དང་བཟའ་བ་དང་བཏུང་བ་རྙེད་པར་དཀའ་བའི་གང་ཟག་འགྲོ་བ་དེ་ཚོ་ཐམས་ཅད་ལ་ཐོག་མ་མི་ནས་ཡར་འགྱེད་དགོས་རྒྱུ་ཅན་དེ་ལ་འགྱེད་པར་སྨིན་གསུངས་རེད། དེ་ཕར་འགྱེད་ཚར་དུས་འགྱེད་མ་ཐག་ཏུ་ཁོ་རང་ཚོ་གི་འོ་དེ་ནི་ཤ་རྒོད་ཀྱི་ཤ་ཟ་ཁྲག་རྒོད་ཀྱི་ཁྲག་འཐུང་བཟའ་བཏུང་གི་ངོམས་ཏེ་དེ་ནི་ལོངས་སྤྱོད་པ་ནི་ཚིམ་ཞིང་ངང་ནས་ཡིད་རང་དུ་གྲུབ་པ་དགའ་མགུ་ཡིད་རང་དུ་གྲུབ་པ་འོ་དེ་འདྲའི་རེད་སོང་བསམ་པ་ལྟ་བུ་རིམ་པ་བཞིན་དུ་དམིགས་པ་གྱིས་གསུངས་པ་རེད། ངང་གིས་ཚིམ་པར་བསམ། འོ་ད་དེ་གི་སྐྱོན་དང་ལུས་གཞི་རྟག་པར་རིགས་ཡིན་ན་རྒྱུན་གྱི་ཉམས་ལེན་བྱེད་འདུག་མི་ཅན་གྱི་ཡིན་ན་དེ་ནི་དམིགས་པ་འདི་སོགས་ཐམས་ཅད་ལ་གོམས་པ་སྔོན་དུ་འགྲོ་ཚར་བ་ཅན་གྱི་ཡིན་དུས་དཀའ་ངལ་མེད་པ་དེ་འདྲ་ཅིག་ཏུ་སྤྲོད་གསུངས་པ་རེད། དམིགས་པ་སྤྲོ་བསྡུ་བྱེད་རྒྱུ་འདྲ་བོ་དང་དམིགས་པ་བསམ་མནོ་གཏོང་རྒྱུ་དེ། དེ་ནས་ཡང་རང་ཉིད་དམིགས་པ་ལ་གོམས་པ་མེད་པ་ལྟ་བུ་ཅན་གྱི་དུས་ནམ་རྒྱུན་གྱི་སྐྱོན་གྱི་རང་བཞིན་ཟེར་ཏེ་ཕར་ཕུད་ཟེར་བ་ཙམ་གྱིས་མ་ཆོག་དོན་གྱི་རང་བཞིན་ནི་ཅི་ཡིན་ཙམ་ཡང་མི་ཤེས་མཁན། རང་གི་ཉམས་ལེན་དུ་ག་བ་ག་བ་བྱ་ཁོ་རང་ཙམ་ཡང་མ་མྱོང་མཁན་གྱི་དེ་འདྲའི་གི་རིགས་ཅན་ཅིག་གི་ཡིན་ན་ནི་དེ་རིམ་པ་བཞིན་དུ་བསླབ་དགོས་ཀྱི་རེད་གསུངས། གོམས་པ་མེད་ན་ནི་རང་ཉིད་ཁྲོས་མ་ནག་པོ་གསལ་བའི་གི་ཕྱག་གཡས་པའི་གི་ཐོད་པ་དེ་ཉིད་ཀྱིས་ནི་ཐོད་པའི་གི་བདུད་རྩི་བཅུས་ཤིང་དེ་ནི་གཏོར་བས་གསུངས་ཏེ། དེ་འདྲའི་དམིགས་པ་དེ་དག་མཁའ་འགྲོ་མ་གི་རང་གི་ཐུགས་ཀ་ནས། ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ག་ཡོད་པ་དེ་ལས་འོད་ཟེར་དཀར་སེར་དམར་ལྗང་མང་པོ་ཕར་སྤྲོས། འོད་ཟེར་དཀར་སེར་དམར་ལྗང་སྤྲོས་ཚད་ཐམས་ཅད་མཁའ་འགྲོ་མ་ལས་བྱིན་པ་པོ་གི་དེ་ནི་དཀར་སེར་དམར་ལྗང་གྲངས་མང་པ་བརྒྱ་སྟོང་གྲངས་མེད་པའི་གི་རང་གི་དཀྱིལ་དུ་ཕར་འགྱུར་བ་སོགས་ཀྱི་སྤྲོ་བསྡུ་བྱེད་ཐུབ་ཀྱི་མི་འདུག་ན། དམིགས་པ་དེ་འདྲའི་ཞིག་ཤེས་ཀྱི་མི་འདུག་ན་དེ་ནི་འགྲིག་གི་རེད་གསུངས་རེད། ད་ཁ་ཚང་རང་ནས་གོང་ནས་བཤད་པ་ནང་བཞིན་གྱི་རང་གི་ཚེ་རྣམ་པར་ཤེས་པའི་བདག་པོ་འདི་བདག་ཉིད་འདི་ཡར་སླར་ཡར་སུ་གཅིག་འགྱུར་འགྲོ་དུས་ཙ་ནི་མ་གཅིག་ཁྲོས་མ་ནག་པོའི་སྐུར་གསལ་བསྡད་ཡོད་ར། ཕྱག་གཡས་པས་ཀྱི་གྲི་གུག་ཐོགས་ལྡན་པ་ཅན་གྱི་གཡོན་པས་ཀྱི་ནི་བདུད་རྩི་ཀ་པཱ་ལ་ཁྲག་གིས་གང་བ་བསྣམས་བསྡད་མཁན་ཅིག་གི་དམིགས་ཚར་བ་ཁ་ཚང་། འོ་དེ་ག་རང་གི་དེའི་ཐོད་པ་ལ་ཕྱག་གཡས་པ་ནང་ལག་པ་གཡོན་པས་བསྣམས་བསྡད་རྒྱུ་ཅན་གྱི་ཐོད་པ་དེའི་ནང་ལོགས་ལ་དེ་ནི་བཙོ་སྲེག་སྦྱོང་གསུམ་གྱི་ནང་ནས་ད་ལྟ་བཙོ་ནས་བཙོ་རྒྱུ་བཙོ། བསྐོལ་རྒྱུ་བསྐོལ། འཁོལ་རྒྱུ་འཁོལ། འཚོད་རྒྱུ་འཚོད། ད་ཟ་ན་ཟ་ཆོག་ཆོག་འཐུང་ན་འཐུང་ཆོག་ཆོག་བྱེད་དགོས་རྒྱུ་དེའི་ནང་ནས་དེ་ནི་སྣོད་ཀྱི་ནང་ནས་ཡར་བསྐྱོར་ནས་ཐོད་པ་རེ་རེ་ཚུར་དུ་ཡར་བསྐྱོར། ཐོད་པ་གང་དུ་ཡར་འཁྱོར་ཚར་དུས་ཙ་ནས་མ་གཅིག་ཁྲོས་མ་ནག་པོའི་ཕྱག་གཡས་པས་ཕར་གྱི་འཁྱོར་གཏོར་རུ་མི་འདུག་ཙ་ནས། དེ་ནས་གཏོར་ས་ཞེས་པ་དེ་དང་པོ་མ་གི་སྦྱིན་པར་བྱེད་སའི་ཡུལ་གྱུར་པའི་ཁམས་གསུམ་གྱིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་རིགས་དྲུག་གིས་བསྡུས་པའི་འགྲོ་བ་མཐའ་དག་ཡོད་དོ་ཅོག་ཁྱད་པར་དུ་སྡུག་བསྔལ་ཆུ་རིན་བཞིན་དུ། དམྱལ་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ཆེ་ཤོས་ཡིན་པའི་རྒྱུ་མཚན་གྱིས་རང་གི་ནུབ་ཕྱོགས་དུ་བརྗོད་ནས་ཉེ་ཕྱོགས་ལ་ཡོད་པ་ལྟ་བུ། དེའི་མཐའ་སྐོར་དུ་ཡི་དྭགས་ཀྱི་འགྲོ་བ་ཐམས་ཅད། དེའི་མཐའ་སྐོར་དུ་དེ་ནི་དུད་འགྲོ་ལ་སོགས་པ་དེ་སོགས་ཐམས་ཅད། ཁྱད་པར་དུ་བགེགས་རིགས་འབྱུང་པོ་གནོད་སྦྱིན་གྱི་རིགས་སུ་གྱུར་པ་དེ་དག་ཐམས་ཅད་འདྲེ་དང་འབྱུང་པོ་བཙན་གཏོ་བོ་ཆེ་དེ་སོགས་ཐམས་ཅད་སྙིང་རྗེ་གི་མགྲོན་དམིགས་བསལ་བ་ཅིག་ཡིན་དུས་ཙང་ནི་དེ་སོགས་ཐམས་ཅད་དམིགས་བསལ་གྱི་དེ་རིགས་ཐོབ་སོང་བསམ་པ་ལྟ་བུ་བྱས་ནས། དེ་ནི་བདུད་རྩི་ཕར་གྱི་གཏོར་འོང་དུས་ཙང་ནས་ནང་གི་ཁ་ནས་ཆར་བབས་པ་ནང་བཞིན་བྱས་ཏེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཤ་དགོས་ལ་ཤ་ཐོབ། ཚིལ་དགོས་ལ་ཚིལ་ཐོབ། བཏུང་བ་དགོས་པ་ལ་བཏུང་བ་ཐོབ། ཁྲག་དགོས་ལ་ཁྲག་ཐོབ། ཅི་འདོད་པ་ཐམས་ཅད་དུ་ལོངས་སྤྱོད་རྒྱུ་ཐམས་ཅད་དུ་རང་རང་སོ་སོ་ཚིམ་ངང་མ་སོང་བར་དུ་ཐོབ་སོང་བསམ་པ་ལྟ་བུ་དེ་མཇལ་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་པ་བྱས་ན་ཡང་དེ་སྐྱིད་པ་རེད་གསུངས་པ་རེད། རིགས་དྲུག་གི་གནས་སུ་བདུད་རྩི་གི་ཆར་བབས་པ་ལས། འབབ་པ་ལ་ཐམས་ཅད་ཀྱིས་ནི་འཐུང་བས་ན་ངང་ཞིང་ཚིམ་པ་བསམ་གསུངས་རེད། འོ་ད་དེ་ལྟ་བུ་ཅན་གྱི་བྱེད་རྒྱུའི་དོན་ལ། ད་འདི་གི་གཅོད་ཀྱི་གནས་སྐབས་ན། སྤྱི་བཀོད་གཏོང་གི་དམིགས་པ་རིམ་པ་བཞིན་དུ་ད་འདི་རྒྱས་པ་སྤྲོས་པའི་ཚུལ་དུ་བྱས་ན་འགྲིག་གི་ཡོད་རེད། བསྡུས་པ་བསྡུ་བའི་ཚུལ་དུ་བྱས་ན་འགྲིག་གི་ཡོད་རེད། རྒྱས་བསྡུས་སྤྲོ་གསུམ་གྱི་ནང་ཕར་རྒྱས་པའི་ཚུལ་དུ་བྱེད་དགོས་པ་ཡིན་ན། དེ་ནི་དཀར་མཆོད། དཀར་འགྱེད། དམར་འགྱེད། ཁྲ་འགྱེད། ནག་འགྱེད་ཟེར་ནས་འགྱེད་ཆེན་རྣམ་པ་བཞི་ཟེར་ནས། འོ་ད་དེ་འདྲ་བྱས་ནས་དམིགས་པ་བཟུང་རྒྱུ་ཡོད་རེད། གཅོད་ཀྱི་ཁྲིད་ཀ་ནང་ལོགས་མ་ཡོང་གི་ཡོད་རེད་ལ། འདོན་རྒྱུ་དགོས། དེ་ནས་སྦྱིན་པ་དངོས་སུ་ལུས་སྦྱིན་དངོས་སུ་གཏོང་འོང་པའི་སྐབས་སུ། སྦྱིན་པའི་སྐབས་སུ་དེ་འདྲ་བྱུང་གི་ཡོད་རེད། མཆོད་སྦྱིན་བྱས་ནས་འགྱེད་པའི་སྐབས་སུ་འགྱེད་ཆེན་རྣམ་པ་བཞི་ཟེར་རྒྱུ་འདྲ་བོ། ད་སྐབས་འདི་གི་སྙིང་ཐིག་གི་སྔོན་འགྲོ་འདི་གི་ངག་འདོན་འདི་ནང་ལོགས་སུ་ནི་གཏོང་དགོས་པ་ཡིན་ན། ད་ལྟ་འདི་གི་ལུས་སྦྱིན་འདོན་པའི་སྐབས་སུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གཏེར་གཞུང་ཁོང་རང་གི་ནང་ལ་ཀྱང་ནི་འགྱེད་ཆེན་རྣམ་པ་བཞི་ཟེར་མཁན་སོགས་དེ་འདྲའི་རྒྱས་པ་སྤྲོས་མི་འདུག་གསུངས་པ་རེད། ཡིན་ན་ཡང་ད་འདི་གི་ནང་ལ་ཡ་གི་མཆོད་པ་དང་མ་གི་སྦྱིན་པ་རྣམ་པ་གཉིས་གཙོ་བོ་བྱས་ནས། དེ་ནི་བར་གྱི་མགྲོན་དུ་གསུམ་པ་གསུམ་བྱས་ནས་དེ་སོགས་ནི་གཏོང་དགོས་པ་ཡིན་དུས། དེའི་ནང་ནས་ད་འདི་ནི་མ་གི་གི་མགྲོན་ལ་དཀར་འགྱེད་ཟེར་མི་དེ་ཡིན། དེ་ནི་མ་གི་མགྲོན་ཟེར་མཁན་དེ་ནང་པའི་སྙིང་རྗེའི་སྦྱིན་པ་གཏོང་སའི་ཡུལ་ཐམས་ཅད་ལ་མ་དཀར་མགྲོན་ཟེར་འདོད་ཀྱི་དང་མར་གྱི་མགྲོན་ཟེར་འདོད་ཀྱི་ཅིག་དེ་རེད། དེ་ཁ་སང་གོང་ནས་ཞུས་ཚར་བ་ཡིན་དུས་ཐམས་ཅད་ཀྱིས་མཁྱེན་མཁྱེན་པ་དེ་རེད། དེ་འདི་ལ་དཀར་འགྱེད་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འགྱེད་རྒྱུ་ཅན་དེ་དཀར་པོ་དགེ་བའི་ཚོགས་ཀྱིས་མ་འདང་ནས་ཁམས་གསུམ་རིགས་དྲུག་སྡུག་བསྔལ་གྱི་འདམ་དུ་ཚུད། ཁྱད་པར་དུ་འདྲེ་དང་འབྱུང་པོ་བཙན་མཐུ་བོ་ཆེ་ལ་སོགས་པ་དང་། ཁྱད་པར་དུ་ནི་དམྱལ་བ་དང་ཡི་དྭགས་དེ་སོགས་ཐམས་ཅད་ཀྱི་ལུས་སུ་སྐྱེ་དགོས་པ་དེ་དཀར་པོ་དགེ་བའི་ཚོགས་ཀྱིས་མ་འདང་ནས། དེ་ནི་དམྱལ་སྡུག་བསྔལ་མྱོང་བསྡད་པ་ཤ་སྟག་ཡིན་ཏེ། དེ་སོགས་ཐམས་ཅད་ལ་སུ་གི་སུ་ལ་དཀར་པོ་དགེ་བའི་ཚོགས་ཀྱིས་མ་འདང་པ་ཐམས་ཅད་ལ་དེ་རིང་དཀར་པོ་དགེ་བའི་ཚོགས་གཙོ་བོ་བྱས་ནས་དེ་འགྱེད་འདུག་རྒྱུ་ཅན་དེ་ལ་དཀར་འགྱེད་ཀྱི་གོ་རྒྱུ་གཙོ་བོ་འདྲ་པོ་དེ་དེ་འདྲ་ཅན་གྱི་རེད། ཡང་དེ་ནི་ང་རང་ཚོ་དེ་རིང་ཁ་སང་གི་བཤད་སྲོལ་ཆེ་བ་ནང་གི་ཅིག་དཀར་ཟས་བ་དང་དམར་ཟས་བ་ཟེར་བ་ནང་གི་ཅིག་གཅིག་གི་དམར་ཤ་ཁྲག་དང་མ་འདྲེས་པ་ཅིག་གི་དེ་ནི་བཟའ་བཏུང་ལོངས་སྤྱོད་དེ་སོགས་ཐམས་ཅད་ལ་ཡང་དཀར་འགྱེད་ཟེར་ནས། དེ་སོགས་ཐམས་ཅད་མཉམ་དུ་ཚུར་བརྩིས་ན་ཧ་ལམ་ཤོག་ཤོག་གོ་རྒྱུ་གཅིག་པ་འདྲ་པོ་དེ་འདྲ་རེད། གཙོ་བོ་དཀར་འགྱེད་ཟེར་རྒྱུ་དཀར་པོ་དགེ་བའི་གི་ཚོགས་ཐམས་ཅད་ལ་གོ་དགོས་རྒྱུ་ཅན་དེ་རེད། དེ་ནི་ནག་འགྱེད་ཟེར་འདི་རང་གི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ལ་ཐུག་གི་བར་དུ་ནག་པོ་སྡིག་པའི་གི་ལས་བསགས་ཚད་ཐམས་ཅད་དེ་རིང་རྩ་མེད་གཙང་དག་བྱས་ནས། ཡ་གི་མཆོད་པ་བྱས་ནས་རྩ་མེད་གཙང་དག་ཞིག་ཕར་བཞེངས། མར་གི་སྦྱིན་པ་བྱས་ནས་འོ་ཡ་ད་རང་རྒྱུད་ཀྱི་ལས་དང་ཉོན་མོངས་ཐམས་ཅད་རྩ་མེད་གཙང་དག་ཞིག་ཕར་བཞེངས། འོ་ཡ་སྡིག་པ་འདི་ཚུར་བསགས་པ་བྱེད་པའི་ཆེད་དུ་ལ་སྲོག་གཅོད། དབུགས་ལེན། དགྲ་རྒྱབ། རྐུན་མ་རྒྱབ། མི་དགེ་10་བྱས། མཚམས་མེད་ལྔ་བྱས་བསྡད་པའི་ལན་ཐམས་ཅད་ཚང་མ། བུ་ལོན་ཐམས་ཅད་ཚང་མ་དེ་འདི་གི་སྡིག་པ་ཐམས་ཅད་འདི་བསགས་པའི་གི་དོན་དུ་དེ་བཟོས་ཡོད་པ་ཤ་སྟག་ཡིན་ཏེ། འོ་ད་དེ་རིང་ནག་པོ་སྡིག་པའི་གི་ཆོས་དགེ་བ་མི་དགེ་བའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་རང་རྒྱུད་ཅི་ཡོད་པ་ཐམས་ཅད་དེ། མདོར་ན་ཡ་གི་མཆོད་པ་མ་གི་སྦྱིན་པ་བར་དུ་ལན་འཇལ་བ་གསུམ་གྱིས་རྩ་མེད་གཙང་དག་ཞིག་རང་རྒྱུད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ཕར་སྦྱང་བ་བྱེད་དགོས་རྒྱུ་ཅན་དེ་ལ། དེ་ནི་ནག་འགྱེད་ཟེར་དུ་གོ་རྒྱུ་ཅན་དེ་གཙོ་བོ་འདྲ་པོ་དེ་རེད། དེ་ནི་དམར་འགྱེད་ཟེར་རྒྱུ་དེ་ད་ཁ་སང་གོང་ནས་ཞུས་པ་ནང་གི་རང་གི་ལུས་ཤ་དང་ཁྲག་རུས་ཀྱི་གསུམ་པོ། དེ་ནི་ཀྱི་ཤ་གཙོ་རྒྱུ་མ་གཡོ་ཟེར་བའི་སོགས་འདྲ་བྱས་ནས་ཆ་ཚང་ཐམས་ཅད་དེ་དེ་ནི་བཙོ་སྲེག་གི་རྣམ་པ་དམིགས་ཚར་དུས་ཙམ་དེ་ཤ་དགོས་ལ་ཤ་འགྱེད། ཁྲག་དགོས་ལ་ཁྲག་འགྱེད། རུས་དགོས་ལ་རུས་འགྱེད་བྱས་ནས་ཕར་འགྱེད་འདུག་རྒྱུ་ཅན་དེ་ལ་དེ་ནི་དམར་འགྱེད་ཟེར་རྒྱུ་ཅན་གྱི་ད་གོ་རྒྱུ་ཅན་འདྲ་པོ་དེ་རེད། ཁྲ་འགྱེད་ཟེར་ཡོང་དུས་ཙ་ནས་ད་དཀར་པོ་དགེ་བའི་གི་ལས་ཡོད་པ་ཡིན་ན་འདྲ། ནག་པོ་སྡིག་པའི་གི་ལས་ཡོད་པ་ཡིན་ན་འདྲ། འོ་ཡ་ཤ་ཁྲག་དང་མ་འདྲེས་པའི་གི་དེ་ནི་བཟའ་དགོས་ལོངས་སྤྱོད་ཀྱི་ད་ཁ་ཟས་རོ་བརྒྱ་ལ་ཁ་ཟས་ལོངས་སྤྱོད་ཡོད་པ་ཡིན་ན་འདྲ། འོ་དམར་ཟས་ཡོད་པ་ཡིན་ན་ཤ་ཁྲག་ལོངས་སྤྱོད་ཅི་ཡོད་པ་ཐམས་ཅད་ཚང་མ་ཐམས་ཅད་གཅིག་ཏུ་བསྲེས་ནས། དེ་ནས་ཐམས་ཅད་ཚང་མ་ཕུན་སུམ་ཚོགས་བསྡད་པ་ཅན་གྱི་ཞེས་དེ་ཞལ་ཟས་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ་གསུངས་པ་ནང་གི་བལྟས་ན་ཡིད་འཕྲོག་པ་ལྟ་བུ། ཟོས་ན་ཡང་ངང་གིས་ཚིམ་ནུས་པའི་རོ་བརྒྱ་དང་ལྡན་ཡོད་པ་ལྟ་བུ་དེ་འདྲའི་ཐམས་ཅད་ཚང་མ་དེ་གཅིག་ཏུ་སྤུངས་ནས། ནས་གཅིག་ཏུ་འདྲེས་ནས་ཚང་མ་སྤྲད་སྤྲད་གཏོང་དགོས་ཀྱི་ཅིག་དེ་ལ་ཕྲ་རྒྱན་ཟེར་རྒྱུ་འདྲ་བོ། སྐར་མ་སོ་སོ་གི་རིགས་སུ་མ་ཆད་པ་དང་ཐམས་ཅད་ཚང་ནས་ཡོད་པའི་རྒྱུ་མཚན་གྱིས་ཕྲ་རྒྱན་ཟེར་རྒྱུ་འདྲ་བོ། ཨོ་ད་དེ་འདྲའི་ཞིག་ནས་གོ་བ་ལེན་དགོས་ཀྱི་གཙོ་བོ་དེ་རེད། དེ་ཡིན་དུས་སྐབས་འདི་ནས་ད་ལྟའི་འཇིག་ས་ཞེས་པའི་གི་ཡུལ་དེ། ད་མ་གི་གི་སྙིང་རྗེ་གི་འདྲེན་དུ་གྱུར་པ་ཟེར་ཏེ་སྙིང་རྗེ་གི་གཙོ་བོ་ཡུལ་དུ་གྱུར་དགོས་པའི་གི་སྦྱིན་པ་གཏོང་ས་གི་སྦྱིན་ཡུལ་དེ་སོགས་དང་བཅས་ལ་དང་པོ་འཇིག་དགོས་རྒྱུ་ཅན་དེ་ཡིན་པས་ན་མ་གི་འདྲེན་གསུངས་རེད། དེ་འདི་དཀར་འཇིག་ཡིན་གསུངས་ཏེ། ད་མ་གི་འདྲེན་ལ་དཀར་འཇིག་ཡིན་གསུངས་ཏེ། དཀར་པོ་གི་འཇིག་པ་དེ་བདུད་རྩི་དཀར་དམར་གཉིས་པོ་དེ་བདུད་རྩི་རང་བཞིན་འདི་འཆི་མེད་ཡེ་ཤེས་ཀྱི་བདུད་རྩི་གི་ངོ་བོ་ཅན་གྱི་ཡིན་དུས་སུ་གིས་བཏུང་ན་ཡང་བཟའ་བ་དགོས་པ་ལ་བཟའ་བའི་ཚིམ་ཐུབ་མཁན། བཏུང་བ་དགོས་པ་ལ་བཏུང་བའི་ངང་ཐུབ་པའི་སྡིག་སྒྲིབ་ཉེས་ལྟུང་དྲི་མ་དང་བཅས་པ་ཐམས་ཅད་སྦྱོང་ཐུབ་མཁན་གྱི་དཀར་པོ་དགེ་བའི་ཚོགས་ཐམས་ཅད་ཡོངས་སུ་བསགས་ཐུབ་པ་ཅན་དང་། དེ་བཞིན་དུ་འབྲས་བུ་རྒྱལ་བ་སྐུ་གསུམ་གྱི་ས་བོན་ཡོངས་སུ་ཐེབས་འགྲོ་རྒྱུ་ཅན་དེ་ལྟ་བུ་སོགས་དེ་འདྲའི་ཅིག་གི་རྣམ་པ་ཅན་གྱི་དེ་ནི་རིགས་འདི་ཡོད་རེད། ད་འཇིག་རྒྱུ་ཅན་དེ་ཁ་ཚང་གོང་ནས་དེ་ཐོས་པ་འཇིག་རྟེན་ལྟོས་དང་མཉམ་པ་ཅན་གྱི་ཆེ་བ། དེ་འདྲའི་ཅན་གྱི་ཐམས་ཅད་ཚང་བའི་ཟ་ནི་ཟ་རིན་ཡོད་པའི་འཐུང་ན་འཐུང་རིན་ཡོད་མེད་ཀྱི་སྣོད་ཆེན་པོ་ཅིག་དམིགས་ཡོད་པ་དེའི་ནང་ལ་བཙོ་བསྲེག་གསོག་འཇོག་བྱེད། ཨམ་ཨ་ཧོ་འབྲུ་གསུམ་གྱི་གཞོང་པས་བྱས། གཞོང་པས་གཞུ་གསུམ་གྱི་སྒོ་ནས་བཟོས་དགོས་ཀྱི་ཅན་དེ་ལ། གཙོ་བོ་ཡེ་ཤེས་ཀྱི་བདུད་རྩི་གི་རང་བཞིན་གྱིས་འོག་ནས་སྲེག་བྱེད་ཀྱི་མེ་དེ་དག་པར་ཡེ་ཤེས་ཀྱི་མེ་རང་བབས་སུ་སྐྱོང་དགོས་པ། གོང་ནས་སྲེག་རྒྱུ་ཅན་དུ་བཙོ་རྒྱུ་ཅན་ནི་འཆི་མེད་ཡེ་ཤེས་ཀྱི་བདུད་རྩི་གི་རང་བཞིན་ཅན་ཡིན་པ། དེ་འདྲའི་ཅན་གྱི་ཡིན་པའི་ཆ་ནས་དེ་ནི་མ་གི་འདྲེན་ནོ་ཐམས་ཅད་ལ་ད་དཀར་འཇིག་ཡིན་གསུངས་དགོས་རྒྱུ་ཅན་གྱི་དོན་དག་དེ་རེད། དཀར་འཇིག་ཡིན་གསུངས་པ་རེད། ཡང་བདུད་རྩི་འཁོལ་བའི་གི་རླངས་པ་ལས་ནི་ཡར་མཆོད་ཡུལ་ལ་ནི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་བཀྲ་ཤིས་པའི་རྟགས་བརྒྱད་རྒྱལ་སྲིད་སྣ་བདུན་འཕན་གདུགས་རྒྱལ་མཚན་བླ་རེ་གསེར་གྱི་འཁོར་ལོ་རྩིབས་སྟོང་དུང་དཀར་གཡས་སུ་འཁྱིལ་བ་ལ་སོགས་པའི་མཆོད་སྤྲིན་བསམ་གྱིས་མི་ཁྱབ་པ་སྤྲོས་ནས་མཆོད་གསུངས་པ་རེད། ད་ཡར་གྱི་མཆོད་པ་རེད། མ་གི་དང་པོ་སྦྱིན་པ་ཞེས་ཚར་མཚམས་ལ། ཤ་ཚ་སྙིང་རྗེ་ཟ་རྒྱུ་མི་རག་མཁན་འཐུང་རྒྱུ་མི་རག་མཁན་གྱི་ད་མ་གི་གི་སྐྱེ་ག་ཤེད་འགག་ལ་ཐུག་དགོས་པའི་འགྲོ་བ་རིགས་དྲུག་ཐམས་ཅད་ཚིམ་པ། དགྱེས་པ་མཉེས་པ་ཞིག་ཐུགས་དམ་སྐོང་ཚར་དུས་དེ་དེ་མཚམས་ནས་ད། ཡ་གི་གི་མཆོད་པ་བྱེད་སའི་ཡུལ་ཁ་ཚང་གོང་ནས་ནང་གི་ཁམས་ཐམས་ཅད་ཡ་གི་འདྲེན་གྱི་ཟེར་ཏེ་དད་པས་མཆོད་པ་བྱེད་པའི་ཡུལ་ཐམས་ཅད་ཚང་མ་དེ་ལ་ཡ་གི་འདྲེན་ཟེར་དགོས་ཀྱི་ཅིག་ད་དེ་ལ་ཡ་མཆོད་པ་ཕུལ་རྒྱུ་ཅིག་དེ་རེད། ད་མཆོད་པ་ཕུལ་མཁན་དེ་ད་གིན་དམིགས་པ་ལ་གང་པོ་ཡོད་ན་ནི་དེ་ནི་རང་གི་ཐུགས་ཀྱི་ཧཱུྃ་ཡིག་ལས་འོད་ཟེར་དཀར་སེར་དམར་ལྗང་མང་པོ་ཕར་སྤྲོས། དེ་སོགས་ལས་བྱེད་མཁན་གྱི་མཁའ་འགྲོ་མ་བྱེ་བ་ས་ཡ་ལ་སོགས་པ་ཕར་སྤྲོས། དེ་སོགས་ཐམས་ཅད་ཀྱི་ལས་བྱེད་པ་དམིགས་གསུངས་པ་རེད། དེ་འདྲའི་གི་དེ་ནི་དམིགས་པ་ལ་གང་པོ་མེད་ན་ནི་རང་ཉིད་ཁྲོས་མ་ནག་པོའི་སྐུ་བཅུ་ཚར་བའི་གི་ཕྱག་གཡས་པའི་ནང་ལ་ཐོད་པ་ཡེ་ཤེས་ཀྱི་དཀར་སེར་ཀ་པཱ་ལ་བཟུང་བསྡད་རྒྱུ་དེ་གི་དེ་ནི་ཡར་བསྐྱོད་ནས་མར་སྦྱིན་རྫས་འོ་དེ་ཞིག་སྦྱིན་པ་པོ་རང་ཉིད་མ་སྐྱེས་ཁྲོས་མ་ནག་མོ་རང་ཞིག་འོ་ད་ཡར་མཆོད་པ་བྱེད་པའང་མཆོད་སྟངས་དེ་རང་གི་བྱེད་འདུག་ཅིག་བྱེད་དེ་འདྲ་བྱས་ནས་དམིགས་ཡུལ་དེ་ཉིད་དུ་དེ་རང་གི་དམིགས་པ་ལ་གང་པོ་ཡོད་མེད་ལ་ལྟོས་གསུངས་པ་རེད། དམིགས་པ་བྱེད་ཐུབ་ཀྱི་འདུག་ན་ནི་སྔ་མ་དེ་ཡག་ག་རེད། དེ་བཞིན་དུ་མཆོད་ཡོན་གསུངས་པ་རེད། ད་མཆོད་ཡོན་ཟེར་མཁན་དེ་ཚོ་དང་ནི་ང་རང་ཚོ་གི་མཆོད་ཡོན་ག་ཚོད་མཆོད་པ་སྣ་ལྔ་ཟེར་འདུག་རྒྱུ་ཅན་དེ་འདོད་ཡོན་སྣ་ལྔ་ཚང་དུ་དགོས་རྒྱུ་ཅན་དེ་རེད། འདོད་ཡོན་སྣ་ལྔ་ཚང་དགོས་པའི་ནང་ནས་མཆོད་ཡོན་གསུངས་དགོས་རྒྱུ་དང་པོ་ཨར་གྷམ་ཟེར་རྒྱུ། དེ་རྒྱ་གར་སྐད་ལ་ཨར་གྷམ་ཟེར་འདུག་རྒྱུ་ཅན་དེ་མདོར་ན་མཆོད་ཡོན་ཟེར་གྱི་ཡོད་རེད། མཆོད་ཡོན་ཟེར་བ་དེ་ནི་ད་ཡོན་འབུལ་རེད། ཡོན་འབུལ་བ་ཟེར་ན་ང་རང་ཚོ་གི་བདུན་ཚང་བདུན་གྱི་སྒྲིག་སྒྲིག་ཞིག་དེའི་ནང་ལ་ཆུ་ཐིགས་པ་བདུན་རེ་ཚ་གི་ཡར་བཀང་དེ་ཅི་དེ་མཆོད་ཡོན་ཡིན་ད་དེ་ཞལ་ཟས་ཡིན་ད་དེ་མེ་ཏོག་ཡིན་ད་ཟེར་ཕར་ཤེས་པའི་གི་ད་དམིགས་ཡུལ་རང་ཙམ་གྱི་རེད་མ་གཏོགས་དངོས་སུ་འབྱོར་བའི་མཆོད་པ་ཅིག་འཇོག་གི་ཡོད་མ་རེད། ད་དོན་གྱི་ཐོག་ནས་དངོས་སུ་འབྱོར་བའི་གི་མཆོད་པ་བྱས་ན་ཡིན་ན་དེ་མཆོད་ཡོན་ཟེར་རྒྱུ་དེ་འདི་ད་ཚེ་སྔ་མོ་འདྲ་དེ་ན་གཅིག་ནོར་བུ་རེད། གསེར་རེད། དངུལ་རེད། དེ་སོགས་ཐམས་ཅད་ཕུལ་ཡ་གི་དེ་ནི་ལོ་རྒྱུས་འདྲ་པོ་ཡོད་འདུག་རྒྱུ་ཅན་དེ་རེད། ད་དེ་རིང་ཁ་ཚང་འདྲ་བོ་ནི་གཅིག་མཆོད་ཡོན་ཟེར་དུས་པེ་ཤག་འདྲ་ཅིག་ཚོམ་བུ་ཆེ་ཡོད་མང་ཡོད་ཉུང་ཡོད་ཅི་ཡོད་པ་དེ་དེ་ཕུལ་རྒྱུ་ཅན་དེ་ལ་མཆོད་ཡོན་ཟེར་གི་རེད། དེ་ལ་ཡིན་གཅིག་མིན་གཅིག་ཆོས་ཀྱི་དགོས་ནོ་ཤ་རྒྱུ་རེད། དེ་འདྲ་ཅི་མ་རེད། མཆོད་ཡོན་ཟེར་མི་དེ་ལ་ག་རེ་ཡོད་ན་འགྲིག་གི་རེད། རྒྱུ་རིན་ཐང་ཅན་གྱི་མདོར་ན་དེ་ནས་འབུལ་ཡ་ཟེར་རྒྱུ་ཅན་དེ་ང་རང་ཚོ་གི་བོད་སྐད་ལ་འབུལ་བ་ཟེར་གི་རེད་བ། འབུལ་ཡ་དང་མཆོད་ཡོན་གཉིས་དོན་དག་གཅིག་པ་རེད། དེའི་མཚམས་དེ་ན་དེ་ནི་ཞལ་ཟས་ཟེར་རྒྱུ་ཅན་དེ་རེད། བདུན་ཚང་གཉིས་པ་དེ་ལ་ཞལ་ཟས་དེ་ཡིན་གཅིག་མིན་གཅིག་དྲི་བཟང་གི་ཆུ་ལྟ་བུའི་གི་ཆུ་གཅིག་དགོས་ཀྱི་ཡོད་རེད། དེ་ལ་ཡིན་གཅིག་མིན་གཅིག་དེ་ཆུ་དེ་ཅི་ཞིག་ཟེར་རེད་ཟེར་ན་ཡ་གི་གི་ད་མཆོད་པ་བྱེད་སའི་ཡུལ་ཐམས་ཅད་ཀྱི་ཕྱི་བཅད་ན་ཡ། གར་ཟེར་དགོས་རེད། ཡན་ལག་རྣམ་པ་སྐུ་གསུང་ཐུགས་ཀྱི་ཡན་ལག་རྣམ་པ་ལྔ་ལ་སོགས་པ་སྐུ་ཁྲུས་བརྒྱད་མཛད་ཅན་གྱི་ཁྲུས་རེད། ཁྱད་པར་དུ་ཞེས་གདོང་པ་ཁྲུས་མཛད་ཅན་གྱི་ནང་གི་ཞལ་ཁྲུས་མཛད། ཁ་ནང་ཁྲུས་མཛད། ཁ་ཁྲུས་མཛད། དེ་ནས་ཞབས་ཕྱི་མཛད་ཟེར་འདུག་ཅན་དེ་ད་ཡན་ལག་རྣམ་པ་ལྔ་དེ་ལ་ལག་པ་རྣམ་པ་གཉིས། ཕྱག་གཡས་གཡོན་གཉིས། ཞབས་གཡས་གཡོན་གཉིས། དེ་ནས་དབུ་དང་བཅས་པ་ཐམས་ཅད་ལ་ཡན་ལག་ལྔ་ཁྲུས་དེ་སོགས་ཐམས་ཅད་ཞི་མཛད་ཀྱི་ཁྲུས་རྫས་རེད། ཁྲུས་ཆུ་ཡིན་དུས་ཙང་ནི་ཆུ་གཙང་མ་ཅན་གྱི་དགོས་ཀྱི་ཡོད་རེད། དེའི་མཚམས་ནས་བསྡུ་མཚམས་གསུམ་པ་དེ་ནི་མེ་ཏོག་གསུངས་འདུག་མཛེས་པ་གཟུགས་ཀྱི་མཆོད་པ་ཟེར་དགོས་རྒྱུ་ཅན་དེ་ཡིན་དུས། གཟུགས་ཀྱི་མཆོད་པ་དེ་ནི་མཛེས་པོ་ཡིད་དུ་འོང་བ་ཟེར་རྒྱུ་ཅན་དེ་ད་མེ་ཏོག་གི་མཚན་གཞི་ཅིག་ཕུལ་གི་ཡོད་རེད། མེ་ཏོག་ཟེར་མཁན་དེ་མཐའ་གཅིག་ཏུ་མེ་ཏོག་ཁོ་ན་མེད་ན་མི་ཆོག་རྒྱུ་དེ་འདྲ་ཅི་མ་རེད། མེ་ཏོག་ཟེར་མི་དེ་གཟུགས་མཛེས་ཚད་ཡིད་དུ་འོང་ཚད་ཐམས་ཅད་ཡིད་དུ་ཁ་དོག་གིས་བསྡུས་པའི་མཛེས་ཤིང་ལྟ་ན་སྡུག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་འདི་མཆོད་པ་མེ་ཏོག་གི་ནང་ལ་དེ་ཚང་འདུག་རྒྱུ་ཅན་དེ་རེད། དེར་མེད་ཅེ་ནི་ཡར་ཕུལ་ཆོག་གི་ཡོད་རེད། འོ་དེ་འདྲའི་རེད་སོང་བསམ་པ་ལྟ་བུ། དེ་ནས་སྤོས་ཟེར་བ་དེ་དྲི་གིས་བདུག་པ་གི་མཆོད་པ་རེད། ཤངས་ལ་མཆོད་པ་ཕུལ་བ་ཡིན་ཟེར་བ་ནང་བཞིན་གྱི་འདི་དེ་ནས་ཤངས་ཚིག་རྗེས་10་པའི་གི་དྲི་བཟང་གི་མཆོད་པ་དེ། ད་དེ་ལ་དྲི་བཟང་པོ་ཡོད་དོ་ཅོག་མ་ལུས་པ་ཐམས་ཅད། དེ་ནས་སྨན་སྤོས་འདི་སོགས་ཐམས་ཅད། སྨན་སྤོས་དེ་ནི་རྩ་བ་ཡིན་དང་རྩ་བ་རྣམ་པ་བརྒྱད་ཡན་ལག་རྣམ་པ་སྟོང་དང་ལྡན་དགོས་པ་ཅན་གྱི་ནི་བདུག་སྤོས། དྲི་བཟང་པོ་ཅན་དུ་ལྡན་པ་ཟེར་རྒྱུ་ཅན་དེ་རེད། དེ་ལ་དྲི་བཟང་པོ་ཡོད་ཚད་ཐམས་ཅད་ཚང་མ་ཅིག་ཡིན་ན་ཕུལ་ག་ཆོག་གི་ཡོད་རེད་མ་གཏོགས། ཡིན་གཅིག་མིན་གཅིག་ཅིག་བདུག་པ་ཅིག་ལ་དེ་ནི་མེ་ཏོག་ཡག་ཅིག་བི་གེ་ཅིག་ཚིག་སྡུག་ཅིག་པོ་ཅིག་དགོས་འདུག་ཅིག་དེ་འདྲ་ཅིག་མ་རེད། དྲི་བཟང་ཚད་ཐམས་ཅད་རེད། དེ་ནས་མར་མེ་གསལ་བྱེད་མར་མེ་གི་མཆོད་པ་ཟེར་རྒྱག་རྒྱུ་ཅན་དེ། ད་མར་མེ་དེ་ལ་ཕྱི་མུན་པ་གསལ་བྱེད་ཕྱི་ཡི་མུན་པ་སྒྲོན་མེ། ནང་གི་མུན་པ་གསལ་བྱེད་གྱུར་པའི་གི་རིག་པ་ཡི་ག་རེ་ཟེར་གི་རེད། ཤེས་རབ་ཡེ་ཤེས་ཀྱི་སྒྲོན་མེ། ཤེས་རབ་ཀྱི་སྒྲོན་མེ། གསང་བ་ལས་དང་ཉོན་མོངས་ཀྱི་མུན་པ་ཡོངས་སུ་རྫོགས་པ། གསང་བའི་མུན་པ་ཐམས་ཅད་ཡོངས་སུ་སེལ་བྱེད་གྱུར་པ་གི་ད་རིག་པ་ཡེ་ཤེས་ཆེན་པོའི་སྒྲོན་མེ་ཟེར་འདུག་རྒྱུ་ཅན་དེ་མར་མེ་དང་སྒྲོན་མེ་གཅིག་པ་རེད། དོན་དུ་དེ་མ་རིག་པའི་མུན་པ་དེ་ཕྱི་དང་ནང་དང་གསང་བ་དེ་ཕྱི་ནང་གསང་གསུམ་གྱི་མུན་པ་ཐམས་ཅད་ཡི་ཕར་སེལ་བྱེད་ཀྱི་འགག་པའི་གི་དེ་ནི་སྒྲོན་མེ་དེ་ཡིན་དུས་ཙ་ནི་གསལ་བའི་གི་སྒྲོན་མེ་ཟེར་རྒྱུ་དེ། ཉི་ཟླ་སྒྲོན་གསུམ་ལ་ཚུལ་མཆོད་དོན་བཟང་དེ་ལ་དེ་གསལ་བྱེད་ཚང་མ་ཡང་སྒྲོན་མེ་གི་མཆོད་པ་ནང་འགྲོ་འདུག་ཅི་ཞིག་དེ་རེད། འོ་དེ་འདྲའི་ཞིག་ནི་མེ་ཡིག་གསུམ་རེད། དེ་ནས་དྲི་ཆབ་ཟེར་མཁན་དེ་ད་བྱུག་པ་རེད། སྐུ་ཁྲུས་འདྲ་པོ་སོགས་ཁྲུས་འདྲ་པོ་བརྒྱབ་ཚར་བའི་རྗེས་སུ་ད་དྲི་བཟང་པོ་ཅིག་བྱུག་རྒྱུ། དྲི་བཟང་གི་སྐུ་ལ་ཆག་ཆག་བཏབ་ཟེར་གྱི་ལྟ་བུ། བྱུག་པ་བདུག་མཆོག་དང་གསུམ་བཞག་པ་ནང་གི་བྱུག་པ་བཟང་པོ་ཅན་དེ་རེད། དྲི་བཟང་པོ་ཅན་དེ་བྱུག་རྒྱུ་ཡོད་དགོས་པ་དེ། དེ་སོགས་ཐམས་ཅད་བྱུག་པ་གི། དེ་ནས་རེག་བྱ་གི་མཆོད་པ་ཟེར་དགོས་ཀྱི་དོན་དུ་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་རྣམ་པ་ལྔ་གི་ནང་ནས་རེག་བྱ་གི་དེ་ནི་མཆོད་པ་རེད་འགྲོ་རྒྱུ་ཅིག་དེ་རེད། དེ་ནས་ཞལ་ཟས་ཟེར་རྒྱུ་ཅན་དེ་ད་གཏོར་མ་རྡོག་རྡོག་ཅིག་བོད་ཀྱི་ལུགས་སྲོལ་གང་ཞིག་འདྲ་པོ་དེ་གཏོར་མ་ཅིག་ཞལ་ཟས་ཡིན་ད་ཟེར་ནས་དེ་ལ་ཅིག་མ་བྱིན་འདྲ་བཏགས་དགོས་རྒྱུ་ཅིག་ཡིན་དུས་ཙང་ནས་མཐའ་གཅིག་ཏུ་ཞལ་ཟས་ཟེར་དེ་མ་གཏོགས་མི་ལོག་སྣང་ཞལ་དེ་མ་རེད། ཞལ་ཟས་ཟེར་མཁན་དེ་ཁ་ལ་ཟ་རྒྱུ་ཡོད་ཚད་ཀྱི་ཟས་ཐམས་ཅད་རེད། འོ་བཟའ་བ་དང་བཏུང་བ་དེ་ནི་རོ་བརྒྱ་དང་ལྡན་དགོས་པ་ནང་བཞིན་ཅན་གྱི་ད་ཅི་ཡོད་པ་ཐམས་ཅད་ཁ་ལ་ཟ་རྒྱུ་དང་བཏུང་རྒྱུ་ཡོད་དེ། བཟའ་བཏུང་ལོངས་སྤྱོད་ཐམས་ཅད་ཚང་མ་དེ། མདོར་ན་བཟའ་བ་ཟས་ཀྱི་མཆོད་པ་ཟེར་རྒྱུ་ཅན་དེ་ནི་དེ་ལ་ཞལ་ཟས་ཟེར་རེད། དེ་མཚན་གཞི་གྱུར་པ་ལ་ག་རེ་བཞག་བསྡད་ན་ད་ཆོག་འདུག་རྒྱུ་ཅིག་རེད། བོད་ཀྱི་གང་ཞིག་ལུགས་སྲོལ་ལྟ་བུ་ལ་གཏོར་མ་རྡོག་རྡོག་ཅིག་ཡར་བཙུགས་ཏེ་ཞལ་ཟས་ཡིན་ཟེར་ནས་ཤོད་འབུལ་རྒྱུ་ཅིག་འདྲ་པོ་དེ་རེད། དེ་ནི་རོལ་མོ་སྒྲ་ཡི་མཆོད་པ་རེད། ད་འདོད་ཡོན་དྲུག་གི་ནང་ནས་སྒྲ་རེད། སྒྲ་དེ་ལ་ད་རོལ་མོ་བརྡུང་གི་ཡོད་རེད། སིལ་སྙན་བརྡུང་གི་ཡོད་རེད། དུང་དཀར་སྤུར་གི་ཡོད་རེད། རྒྱ་གླིང་སྤུར་གི་ཡོད་རེད། རྔ་རོལ་མོ་དང་རྒྱ་གླིང་སོགས་པ་ད་བཞི་སྤྲོ་ཅན་གྱི་མདོར་ན་སྒྲ་ཡི་མཆོད་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རོལ་མོ་སྒྲ་ཡི་མཆོད་པ་རེད་འདོད་རེད་མ་གཏོགས་ཅི་ཡིན་གཅིག་མིན་གཅིག་རོལ་མོ་ཟེར་དུས་ལྕགས་ལེབ་ཟངས་ལེབ་འདྲ་པོ་ཅན་གཅིག་གིས་ཅིག་ཁ་སྦག་བྱས་ནས་དེ་བརྡུང་དུ་དགོས་རྒྱུ་མཚན་ཁོ་ན་ཆགས་པ་འདྲ་པོ་ཅིག་མ་རེད། མདོར་ན། གཟུགས་སྒྲ་དྲི་རོ་འདོད་ཡོན་དྲུག་གི་རྣམ་པར་གྱུར་པའི་གི་གཉིས་པ་སྒྲ་ཡི་ཡོད་ཚད་ཀྱང་མ་ལུས་པ་ཐམས་ཅད་དུ་རོལ་མོ་སྒྲ་ཟེར་གྱི་དེའི་ནང་འགྲོ་དགོས་ཀྱི་ཅིག་དེ་འདྲ་རེད། དེ་ནང་བཞིན་ཅན་གྱི་ད།